བོད་ཀྱི་ཆོས་དང་རིག་གཞུང་ནི་མི་ཉམས་རྒྱུན་འཛིན་གནང་རྒྱུ་ནི་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཀྱི་ཡོད་པ་བཞིན། འདི་ཚེས་10ཉིན་བོད་ཀྱི་ཟློས་གར་ཚོགས་པའི་གོ་སྒྲིག་འོག་ཞོ་སྟོན་རྒྱས་པ་ཐེངས་27པ་དེ་བཞུགས་སྒར་དུ་གོ་སྒྲིག་གནང་ཡོད་ཅིང་། སྐབས་དེར་སྐུ་མགྲོན་གཙོ་བོ་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་མཆོག་གིས། ལྷ་མོའི་འཁྲབ་གཞུང་ནི་འཁྲབ་སྟོན་པ་ཙམ་གྱིས་ཉར་ཚགས་གནང་རྒྱུ་ཙམ་མ་ཡིན་པར། གཙོ་བོ་མི་མང་གི་ངོས་ནས་ཐུགས་སྣང་གནང་དགོས་རྒྱུ་དེ་གལ་ཆེན་པོ་ཆགས་ཀྱི་ཡོད་པའི་སྐོར་གསར་འགོད་པ་ཚོར་འདི་ལྟར་གསུངས་གནང་སོང་། ལྷ་མོའི་སྒྱུ་རྩལ་དེ་བོད་མི་རིགས་ཀྱི་ད་རིག་གཞུང་ཞེ་པོ་ཅིག་གི་རྩ་ཆེན་པོ་ཅིག་དང་། ཕུན་སུམ་ཚོགས་པའི་རིག་གཞུང་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་རིག་གཞུང་དེ་ང་ཚོ་མི་ཐོག་ནས་མི་ཐོག་ལ་མར་རྒྱུན་གནས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་དུས། ད་ང་ཚོ་ལྷ་མོའི་སྒྱུ་རྩལ་དེ་ལྷ་མོ་བ་ཙམ་མ་ཟད། ད་ང་ཚོ་སྤྱི་ཚོགས་ཁྱོན་ཡོངས་ནས་ལྷ་མོའི་སྒྱུ་རྩལ་གྱི་གལ་ཆེའི་རང་བཞིན་རྟོགས་པའི་ཐོག་ནས། འདིའི་ཐོག་ལ་ཡང་ཐུགས་ཁུར་ཆེ་བཞེས་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་རེད་བསམ་གྱི་འདུག་ང་ཚོ་ལྷ་མོའི་སྒྱུ་རྩལ་དེ་ཨ་ནི་ཅིག་རྗོད་བྱེད་ངག་གི་འགྱུར་ཁུག་གི་ཆ་ནས་ཡིན་ནའི་འདྲ། ལུས་ཀྱི་གར་སྟབས་ཀྱི་ཆ་ནས་ཡིན་ནའི་ཕུན་སུམ་ཚོགས་པ་ཙམ་དུ་མ་ཟད་པའི་བརྗོད་བྱའི་ཆ་ནས་ཞུས་པ་ཡིན་ན་ཡང་དངོས་གནས་ཀྱི་བཟང་པོའི་བསླབ་བྱ་ཕུན་སུམ་ཚོགས་པ་སྟོན་ཡག་གི་རིག་གཞུང་ད་དེ་ལས་ལྷག་པ་མེད་པ་འདྲ་བོ་ཅིག་ཆགས་ཡོད་རེད་ལ། བྱུང་བ་རིག་པའི་ཐོག་ནས་ཞུས་པ་ཡིན་ན་ཡང་མི་རིགས་གཞན་དག་ནང་ཡོད་པའི་དཔེར་ན་རྒྱ་ནག་གི་ཁྲང་ཤི་ཟེར་ཡ་དང་ནུབ་ཕྱོགས་ནང་དར་བའི་དར་ཁྱབ་བྱུང་བའི་ཨོ་པེ་ར་ཟེར་ཡ་དེ་ཚོ་ལས་སྔ་བའི་རིག་གཞུང་ཁྱད་འཕགས་ཤིག་ཡིན་དུས། ད་ང་ཚོའི་སྤྱི་ཚོགས་ཁྱོན་ཡོངས་ནས་ཅིག་སོ་སོའི་ནོར་བུ་དེ་ནོར་ཉམས་ཆོད་པའི་ཐོག་ནས་ཨ་ནི་རྒྱུན་གནས་དགོས་ཡ་ཅིག་དང་། ང་ཚོ་མི་ཐོག་གསར་པ་ཚོ་ལ་ཡིན་ན་ཡང་དེའི་གལ་འགངས་དེ་ཚོ་གོ་རྟོགས་སྤེལ་འདུག་གནང་བའི་ཐོག་ནས་རྒྱུན་གནས་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་བསམ་གྱི་འདུག་ཐེངས་འདིའི་ཞོ་སྟོན་རྒྱས་པ་ཐེངས་27པའི་སྟེང་ཨ་རི་དང་བལ་ཡུལ། དེ་བཞིན་རྒྱ་གར་བཅས་ནས་ལྷ་མོའི་རུ་ཁག་12དང་བོད་ཀྱི་ཟློས་གར་ཚོགས་པ་བརྩིས་པ་ཡིན་ན། ཨ་ནི་ལྷ་མོའི་རུ་ཁག་13མཉམ་ཞུགས་གནང་གི་ཡོད་པ་དེ་ནི་ལོ་རྒྱུས་ཀྱི་ཐོག་ནས་མང་ཤོས་ཆགས་ཀྱི་ཡོད་པ་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་ལགས་ནས་གསུངས་གནང་སོང་། ཨ་ནི་ད་ལྟ་དེ་ཞོ་སྟོན་དེ་ལ་ཡ་ཐེངས་27ཆགས་བསྡད་ཡོད་རེད། དམིགས་བསལ་གྱི་ད་ལྟ་ཞོ་སྟོན་གྱི་ནང་ནས་ཡ་ད་ཅིག་རྒྱས་འཛོམས་ཆེ་ཤོས་འདྲ་བོ་ཅིག་དང་མང་ཤོས་འདྲ་བོ་ཆགས་བསྡད་ཡོད་རེད། ད་གནས་སྟངས་དཀའ་ངལ་མང་པོ་ཅིག་ཡོད་རེད་དེ། གནས་སྟངས་དཀའ་ངལ་དེ་གའི་ཚང་མ་ཨ་ནི་ཡིད་ལ་བཅངས་པའི་ཐོག་རྩ་བའི་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་ཨ་ནི་དེ་ཚང་མ་སེམས་ལ་བཞག་པའི་ཐོག་ནས། ད་ཕྱོགས་མཐའི་ལྷ་མོ་ཚོགས་པ་ཁག་ནས་ཡང་མཉམ་རུབ་ཐོག་ནས་ཡང་འདུག་སེ་གནང་བ་དེ་དཔེ་མི་སྲིད་ཀྱི་རླབས་ཆེན་པོ་དང་རྒྱས་འཛོམས་ཞེ་པོ་ཅིག་རེད། དམིགས་བསལ་གྱི་ད་རིང་དེ་ཨ་ནི་ལྕགས་ཟམ་པ་ཨ་རི་ནས་ཨ་ནི་སྔན་མ་བོད་ཀྱི་ཟློས་གར་ཟུར་པ་ཨ་ནི་དེ་ནས་ཡར་ཐོན་ནས་དེའི་ནང་ལ་ཡར་ཐོན་ནས་ཕར་ཕེབས་འགྲོ་མཁན་དེ་ག་ཚང་མ་མཉམ་རུབ་ཐོག་ནས་ད་རིང་ཨ་ནི་གཟིགས་འབུལ་ཙམ་མ་ཡིན་པའི་ཉི་མ་ཉིན་རྐྱང་ཁོ་རང་གནང་ཡས་ཀྱི་ཨ་ནི་དགོངས་བཞེས་དེ་འདྲས་གནང་ནས་ས་ཐག་རིང་པོ་ནས་ཨ་ནི་དེ་གནང་ཡས་ཕེབས་ཡས་དེ་ག་ཚང་མ་ཁོ་རང་ཚོ་རྒྱ་རིང་པོ་ཐོག་ནས་མཐུན་འགྱུར་ཐོག་ནས་འདུག་སེ་ཕེབས་པ་རེད། འདི་སོང་ཙང་དེ་ཚོ་ཡིན་པ་ཡིན་པས་ན། ད་ང་ཚོས་ཀྱི་ཁོང་ཚོ་འདུག་སེ་ཕེབས་པ་ཡིན་པ་ཡིན་ན། ཁོང་ཚོས་འཁྲབ་སྟོན་གནང་བའི་སྐབས་སུ་ལ་ཡ་ཨ་ནི་ང་ཚོ་ཕྱོགས་མཐའི་ལྷ་མོ་ཚོགས་པ་ཁག་རེད། ང་ཚོ་ད་ལྟ་འདིའི་ནང་ལ་སློབ་གྲྭ་ཕྲུ་གུ་མང་པོ་ཞེ་པོ་ཅིག་འདུས་ཙམ་པ་དེ་ཚོའི་བརྒྱུད་ནས་ཡ་ཁོང་ཚོའི་གི་འཁྲབ་སྐད་རེད། རྣམ་ཐར་རེད། གང་ཅིའི་ཐོག་ནས་ཡ་ང་ཚོའི་གི་ཨ་ནི་ཅིག་གནས་ཚུལ་བརྗེ་ལེན་དང་ཨ་ནི་ཅིག་ལེགས་ཆ་ལེན་དགོས་ཡ་མང་པོ་ཅིག་ཡོད་པ་སོང་ཙང་། ངས་སྡིངས་ཆ་འདི་བརྒྱུད་ནས་ཨ་ནི་ལྕགས་ཟམ་པ་དང་ཨ་ནི་ཕྱོགས་མཐའི་ལྷ་མོ་ཚོགས་པ་ལ་ཡ་བསྐྱར་དུ་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ཞོ་སྟོན་རྒྱས་པ་ཐེངས་27པའི་སྟེང་ལྷ་མོའི་རུ་ཁག་13མཉམ་ཞུགས་གནང་ཡོད་པ་རྣམས་ནི། ཀ་ལོན་སྦུག་ཨོ་རི་ས། བལ་ཡུལ། ལྕགས་ཟམ་ལྷ་མོ་ཚོགས་པ། མ་སུ་རི་བོད་ཁྱིམ། མན་སྤར་ལྷ་མོ་ཚོགས་པ། ཀོ་ལེ་གལ། སྦེལ་ཀོབ། བན་དྷ་ར། ཅོན་ཏ་ར། རྡ་སྟེང་བོད་ཁྱིམ། མོན་གྷོ། བོད་ཀྱི་ཟློས་གར་ཚོགས་པ་བཅས་ཡིན་འདུག་ཅིང་། ད་ལྟ་རྣམ་པ་ཚོས་གཟིགས་བཞིན་པ་གཞིར་བཟུང་། ཨ་ནི་ལྷ་མོའི་རུ་ཁག་རེ་རེའི་ངོས་ནས་ཨ་ནི་ལྷ་མོའི་འཁྲབ་གཞུང་གི་སྙིང་བསྡུས་གཟིགས་འབུལ་གནང་བཞིན་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། སྐབས་དེར་ཨ་ནི་དེ་ས་གནས་ཀྱི་མི་མང་དང་ཕྱོགས་མཐའ་ཁག་ནས་ཕེབས་པའི་མི་མང་མང་པོ་ཞེ་པོ་ཅིག་དེ་ལ་འདུག་གཟིགས་མོ་གཟིགས་ག་ལ་ཕེབས་འདུག་འདི་ག་གསར་འགོད་པའི་ངོས་ནས་ཁོང་རྣམ་པར་བཀའ་འདྲི་ཞུས་པའི་སྐབས། མང་ཆེ་བས་ཨ་ནི་མི་རབས་རྒན་པའི་གི་ལྷ་མོའི་འཁྲབ་གཞུང་ལ་སྐུ་ལས་བསྐྱོན་པ་དང་། ད་ནང་བཞིན་གྱི་མི་རབས་གཞོན་པ་ཚོའི་ངོས་ནས་དེ་ལ་སློབ་སྦྱོང་གནང་བྱས་མུ་མཐུད་ཉར་ཚགས་གནང་དགོས་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་གསུངས་གནང་གི་འདུག་ང་ད་སྔས་མ་ཆུང་ཆུང་སྒང་ལོ་11ནས་ཡར་ཟློས་གར་ནང་འཛུལ་བ་རེད། ཡིན་ནའི་དེ་ནས་བྱས་པ་ཅིག་གི་ད་ད་ལྟ་བར་དུ་ལ་ད་འགྱུར་བ་དཔེ་མ་སྲིད་ཕྱིན་ཚར་རེད། ད་ཡིན་ནའི་ལྷ་མོའི་རིག་གཞུང་འདི་ལ་སྔས་མ་རྩིས་བྱས་ན་ད་ལྟ་གཞོན་པ་ཚོ་དང་མི་མང་ཚོ་དེ་དོ་སྣང་དམིགས་བསལ་མང་པོ་ཡོད་རེད། མཉམ་ཞུགས་བྱེད་མཁན་མང་པོ་འདུག་དཔེར་ན་ལྷ་མོའི་ཚོགས་པ་ཅིག་དང་ཆ་བཞག་ན་དཔེ་དེ་11 12ཡོད་རེད། ད་ཡིན་ནའི་ལྷ་མོ་ཚོགས་པ་ཚང་མ་ལ་ཡང་དཀའ་ངལ་དེ་མི་མང་གི་རྒྱབ་སྐྱོར་དང་ཨ་ནི་གཞོན་སྐྱེས་ཚོ་མཉམ་ཞུགས་མེད་པའི་དཀའ་ངལ་དེ་འཕྲད་ཀྱི་འདུག་ཨང་། བྱས་ཙང་འདིའི་ཐོག་ལ་ཨ་ནི་ང་ཚོས་བསྐྱར་དུ་འབོད་སྐུལ་ཞུ་ཡས་ལ་ཚང་མས་མཉམ་ཞུགས་དང་རོགས་རམ་གནང་རོགས་གནང་ཞེས། ད་འདི་གལ་ཆེན་པོ་དཔེ་མཐོང་གི་འདུག་ག་རེ་ལབ་ན་ད་ང་ཚོ་ད་གཞོན་སྐྱེས་དེ་ཚོ་ད་ག་ལེ་ག་ལེ་ད་ང་ཚོ་སྤུ་གུ་ཕྱི་རྒྱལ་ལ་འགྲོ་མཁན་དེ་མང་པོ་དཔེ་ཆགས་ཡོད། ད་ཡིན་ན་ད་རྒྱ་གར་ལ་བསྡད་མཁན་དེ་ད་ང་ཚོ་ཧྲ་ཏག་ཏག་བྱས་ནས་ད་ང་ཚོ་བོད་ཀྱི་རིག་གཞུང་འདི་ད་བསྐྱབ་ཐུབ་ན། ད་འདི་ལས་ཡག་ད་འདི་ལས་བསོད་ནམས་ཆེ་བ་གང་ཡང་ཡོད། ད་འདི་དཔེ་མི་སྲིད་ཀྱི་ད་སྤྱི་བཏང་གི་དུད་ཚང་གཅིག་འགན་འཁྱེར་ནས་ལྷ་མོའི་དགེ་རྒན་རེད། ད་ག་ནང་བཞིན་གྱི་ཕྱོགས་མཐའ་ཁག་གི་སློབ་གྲྭའི་དགེ་རྒན་དེ་ཚོ་འགན་འཁྱེར་བྱས་སློབ་གྲྭ་ལ་མར་བསླབ་གནང་གི་འདུག་བ། འདི་གི་ཐོག་ནས་ནི་ཁོང་ཚོ་གི་དང་དོད་ཀྱི་ཐོག་ནས་དེ་འདྲའི་ཕེབས་ཡས་བྱས་ནི་འདུག་གནང་གི་འདུག་འདི་དཔེ་མི་སྲིད་དགའ་བོ་ཞེ་དྲག་བྱུང་། དེ་སྔོན་ཕྱི་ལོ་1992ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་བའི་ནང་། ཨ་ནི་ཟློས་གར་ཙམ་མ་ཡིན་པར་ ཨ་ནི་ཕྱོགས་མཐའ་ཁག་ལ་ཡོད་པའི་ལྷ་མོའི་རུ་ཁག་ཚོ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཞོ་སྟོན་རྒྱས་པ་ཞིག་གོ་སྒྲིག་གནང་ཐུབ་ན་ཡག་པོ་འདུག་ཅེས་བཀའ་སློབ་ཕེབས་པ་གཞིར་བཟུང་། ཨ་ནི་ཕྱི་ལོ་1993་ལོ་ནས་ཨ་ནི་ཞོ་སྟོན་རྒྱས་པ་དེ་དངོས་སུ་དབུ་འཛུགས་ཀྱིས་ད་བར་ཨ་ནི་ཞོ་སྟོན་རྒྱས་པ་ཐེངས་27་ཨ་ནི་གོ་སྒྲིག་གནང་གི་ཡོད་པ་རེད། ཨ་ནི་གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉིས་ནས་བོད་ཀྱི་ཟློས་གར་ཚོགས་པའི་མདུན་ཐང་ནས་སྙན་སྒྲོན་ཞུ་གི་ཡོད།